རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་9་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་6་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཧི་མ་ལའི་རྒྱ་གར་རྒྱ་མཚོའི་རྒྱལ་ཡོངས་ཚོགས་པའི་ཚོགས་འདུར་ཕེབས་ཞུགས་གནང་བའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་སོགས་མཇལ་འཕྲད་ཀྱིས་སིམ་ལ་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར། སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་ནས་པོན་ཌི་ཅེ་རི་དང་ཝར་ཀ་ལ་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བའི་སྐོར། མ་ཧཱ་ཀུམ་མེ་ལ་ཞེས་རྒྱ་གར་ཧིན་རྡུའི་ཆོས་ཕྱོགས་ཀྱི་འདུ་འཛོམས་ཆེ་ཤོས་སུ་གྲགས་པའི་དུས་སྟོན་ཐོག་ལ་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་བོད་དོན་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཧི་མ་ལའི་རྒྱ་གར་རྒྱ་མཚོའི་རྒྱལ་ཡོངས་ཚོགས་པའི་ཚོགས་འདུ་ཐེངས་ལྔ་པའི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་འདུག། དེ་ཡང་ཉེ་ལམ་སྤྱི་ཟླ་དང་པོའི་ཚེས་31་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཧན་སི་རཱཇ་མཐོ་སློབ་ཏུ། Forum for Awareness of National Security ཞེས་རྒྱལ་ཡོངས་བདེ་འཇགས་ཀྱི་གོ་རྟོགས་གླེང་སྟེགས་དང་ལྡི་ལི་ཧན་སི་རཱཇ་མཐོ་སློབ་གཉིས་ཀྱི་གོ་སྒྲིག་འོག་རྒྱ་གར་དང་ལྷོ་ཨེ་ཤི་ཡའི་རྒྱལ་ཁབ་དབར་མཉམ་ལས་ཇེ་ཆེར་འགྲོ་བའི་སྐོར་ལ་དམིགས་ཏེ། ཧི་མ་ལའི་རྒྱ་གར་རྒྱ་མཚོའི་རྒྱལ་ཡོངས་ཚོགས་པའི་ཚོགས་འདུ་ཐེངས་ལྔ་པའི་མཇུག་བསྡོམས་མཛད་སྒོ་ཚོགས་འདུག་ཅིང་། མཛད་སྒོའི་ཐོག་ལ་རྒྱ་གར་དབུས་གཞུང་གི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་རཱཇ་ཀུ་མར་རན་ཇན་སིང་ལགས་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས། རྒྱ་གར་གྱི་གསར་འགོད་པ་རྒན་པ་དང་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་པདྨ་བྷུ་ཤན་བཞེས་མྱོང་མཁན་སྐུ་ཞབས་རམ་བྷ་ཧ་དུར་རའི་ལགས་སོགས་གཙོ་བཞུགས་གནང་འདུག། ཚོགས་འདུ་འདིའི་ཐོག་ལ་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་གནད་དོན་སྐོར་དང་། རྒྱ་གར་དང་ལྷོ་ཨེ་ཤི་ཡའི་རྒྱལ་ཁབ་དབར་འབྲེལ་ལམ་དང་དཔལ་འབྱོར་གོང་མཐོར་གཏོང་ཐབས་ཐད་ལ་བགྲོ་གླེང་གནང་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་སོགས་མཇལ་འཕྲད་ཀྱིས་སིམ་ལ་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག། དེ་ཡང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་བོད་མིའི་གཞིས་ཆགས་ཁག་ཅིག་དང་ཁྱབ་ཁོངས་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཟླ་བ་འདིའི་ཚེས་2་ཉིན་སིམ་ལ་ནས་དབུ་འཛུགས་ཀྱིས་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་སིམ་ལར་ཕེབས་འབྱོར་གྱིས་འཕགས་ཡུལ་ཇོ་ནང་རྟག་བརྟན་ཕུན་ཚོགས་ཆོས་གླིང་དང་སྔ་འགྱུར་མ་དགོན། སིམ་ལ་ཐུབ་བསྟན་རྡོ་རྗེ་བྲག་ཨེ་ཝམ་ལྕོག་མཁར་ཆོས་འཁོར་རྣམ་རྒྱལ་གླིང་བཅས་སུ་མཆོད་མཇལ་དང་། སིམ་ལ་དབྱངས་ཅན་དགའ་ཚལ་གླིང་གི་གྲོང་སྡེ་ཁག་དང་སིམ་སྤྱིའི་ལས་ཁུངས། སིམ་ལ་སམ་བྷོ་ཊ་གཏན་སློབ་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག། དེ་བཞིན་སིམ་ལ་སམ་བྷོ་ཊ་གཏན་སློབ་ཀྱི་ཚོགས་ཁང་ནང་དུ་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་སྤྱི་འཐུས་རྣམ་གཉིས་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ལྷག་པར་དུ་འཚམས་གཟིགས་འདིའི་ཁྲོད་ལ་སྤྱི་འཐུས་རྣམ་གཉིས་ནས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀུལ་དིབ་སིང་པ་ཐ་ནི་ཡ་མཆོག་དང་མཇལ་འཕྲད་ཀྱིས། རྒྱ་གར་གཞུང་མང་གཉིས་དང་ཧི་མ་ཅལ་མངའ་གཞུང་ནས་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གནང་དང་གནང་མུས་ལ་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། མུ་མཐུད་ཁྱབ་ཁོངས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་ཡོང་བའི་རེ་སྐུལ་ཞུས་གནང་འདུག། ཕྱོགས་མཚུངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ལ་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྡོག་རོལ་ཚབས་ཆེ་གཏོང་བཞིན། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་ལ་ཞུ་སྐུལ་ཡང་གནང་འདུག། ཡང་སྤྱི་འཐུས་རྣམ་གཉིས་ནས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤིབ་པྲ་ཏཱབ་ཤུག་ལ་མཆོག་དང་མཇལ་འཕྲད་ཀྱིས། ཧི་མ་ཅལ་མངའ་ཁོངས་སུ་གནས་སྡོད་བོད་མི་དང་ལྷག་པར་དུ་སིམ་ལར་གནས་སྡོད་བོད་མི་ཁག་ཅིག་ལ་སྡོད་གནས་ཀྱི་ཁྲིམས་མཐུན་ཡིག་ཆའི་ཐད་ལ་དཀའ་སེལ་རོགས་སྐྱོར་ཡོང་བའི་ཞུ་སྐུལ་གནང་བར་མངའ་སྡེའི་སྲིད་སྐྱོང་མཆོག་ནས་ཞལ་བཞེས་གནང་ཡོད་པ་རེད་འདུག། དེ་བཞིན་སྤྱི་འཐུས་རྣམ་གཉིས་ནས་མངའ་སྡེའི་ཁྲལ་བསྡུ་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་མཇལ་འཕྲད་ཀྱིས། རྒྱ་གར་དབུས་གཞུང་ནས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་དང་། ཧི་མ་ཅལ་མངའ་གཞུང་ནས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2015་སོ་སོའི་དགོངས་དོན་བཞིན་ཁྱབ་ཁོངས་མངའ་སྡེ་ནང་ལ་ལག་བསྟར་འཐུས་ཚང་ཡོང་བའི་རེ་སྐུལ་ཞུས་འདུག། གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་མུ་མཐུད་ཟླ་བ་འདིའི་ཚེས་14་བར་སོ་ལན་དང་རྡོ་ལན་ཇི་བོན་གཞིས། ནར་ཀན་ཌ། ཁ་ར་པ་ཐར། ཅན་དི་གར། ཇ་ལན་དར། ལུ་དི་ཡ་ན། ཨམ་བྷ་ལ། མོ་ཧ་ལི། པ་ཏི་ཡ་ལ། སྤོ་ཏྲ་ཆོལ་གསུམ། ས་སྟོན་ཁམས་དགའ་ཏོག། ཀུམ་རའོ་ག་པ་བོད་མིའི་གཞིས་ཆགས། པུར་བ་ལ་ས་སྐྱ་གཞིས་ཆགས། ཧ་པ་པུ་འདོད་རྒུ་གཡུལ་རྒྱལ་གླིང་། སེ་ལ་ཀུའི། ཀར་ནལ་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་རྣམ་པའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཀྱི་ལས་རིམ་འདི་དང་འབྲེལ་བྱས་ཡང་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་ནས་རྒྱ་གར་ལྷོ་ཕྱོགས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཉེ་ལམ་ཟླ་བ་འདིའི་ཚེས་2་དང་3་ཉིན་པོན་ཌི་ཅེ་རི་དང་ཨོ་རོ་ཝིལ། ཝར་ཀ་ལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཅེ་ནའི་གྲོང་ཁྱེར་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཨོ་རི་ཝིལ་བོད་ཀྱི་རིག་གཞུང་ལྟེ་གནས་ཁང་དུ་ཆེད་ཕེབས་ཀྱིས། ལྟེ་གནས་ཁང་དེ་ཉིད་ཐོག་མར་གསར་འཛུགས་གནང་མཁན་བོད་རིག་པའི་ཐོག་ལ་མཁས་དབང་སྐུ་ཞབས་ཀླའུ་ཨར་བི་ལགས་དང་ལྟེ་གནས་ཁང་གི་འབྲེལ་མཐུད་པ་སྐལ་བཟང་སྒྲོལ་མ་ལགས་ཀྱིས་གཙོས་པའི་ཨོ་རི་ཝིལ་ཁུལ་དུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་གནང་འདུག། དེ་བཞིན་སྤྱི་འཐུས་རྣམ་གཉིས་ནས་ཀེ་ར་ལ་མངའ་སྡེའི་གྲོང་ཁྱེར་ཝར་ཀ་ལ་ས་གནས་སུ་ཆེད་ཕེབས་ཀྱིས། ཁུལ་དེར་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་གནང་སྟེ། བོད་མིའི་སྒྲིག་འཛུགས་སྐོར་དང་བོད་ནང་གི་ཛ་དྲག་གནས་སྟངས། རྒྱལ་སྤྱིའི་སྟེང་བོད་དོན་གནས་བབ་སོགས་ཀྱི་ཐད་ལ་གསུང་བཤད་གནང་འདུག། གཞི་རྩའི་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་ནས་མུ་མཐུད་ཟླ་བ་འདིའི་ཚེས་9་བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ར་མེཤ་ཝ་རམ། མ་དུ་རའི། ཏི་རུ་པ་ཏི། ཀན་ཡ་ཀུ་མ་རི། ཏྲི་ཆི། ཀོ་ཅི་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། རྒྱ་གར་གྱི་ཡུ་པི་མངའ་སྡེའི་པྲི་ཡ་གྲཱཇ་གྲོང་ཁྱེར་དུ་མ་ཧཱ་ཀུམ་མེ་ལ་ཞེས་རྒྱ་གར་ཧིན་རྡུའི་ཆོས་ཕྱོགས་ཀྱི་འདུ་འཛོམས་ཆེ་ཤོས་སུ་གྲགས་པའི་དུས་སྟོན་འཚོགས་བཞིན་པ་དང་བསྟུན་ཆེད། ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་བོད་རྒྱ་གར་གྱི་ཁྱིམ་མཚེས་ཞེས་པའི་བརྗོད་གཞིའི་འོག་རྒྱ་གར་གྱི་མཁས་དབང་དང་ལྟ་གྲུབ་སྨྲ་བ། སློབ་ཕྲུག་དང་ནང་བཞིན་རྒྱ་གར་མང་ཚོགས་ཁྲོད་ལ་བོད་དོན་དང་འབྲེལ་བའི་དཔེ་དེབ་དང་ངོ་སྤྲོད་དེབ་ཆུང་སོགས་བགོ་འགྲེམས་ལམ་ནས་འཕགས་བོད་གཉིས་ཀྱི་ལོ་རྒྱུས་དང་ཆོས་དང་རིག་གཞུང་། སྐད་ཡིག་གི་འབྲེལ་བའི་སྐོར་གསལ་སྟོན་གྱིས་དྲིལ་བསྒྲགས་རྒྱ་གང་ཆེ་གནང་ཡོད་པ་རེད་འདུག། ཧི་མ་ལ་ཡའི་ཆོས་རིག་འཛིན་སྐྱོང་ཚོགས་པའི་གཞོགས་འདེགས་འོག་ལ་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་འདུ་འཛོམས་ཐོག་ལ་ཕེབས་པའི་གནས་སྐོར་བ་དང་ཆོས་ཞུ་བ། དེ་བཞིན་མང་ཚོགས་ཁྲོད་བོད་དོན་དྲིལ་བསྒྲགས་གནང་ཡོད་པ་རེད་འདུག། ལྷག་པར་དུ་ཧི་མ་ལ་ཡའི་ཆོས་རིག་འཛིན་སྐྱོང་ཚོགས་པ་ནས་ལྷག་དཀར་སྲུང་བརྩི་ཡི་མཛད་སྒོ་ཞིག་གོ་སྒྲིག་གནང་འདུག་པ་དང་། སྐབས་དེར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་ཡང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཙག་ཨེ་ཤེ་ཡ་དང་tibet.net་ཀྱི་ཐོག་ལ་གཟིགས་ཀྱི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།